ཨོ། གླང་ཁའི་ཚང་གི་ཚོགས་གཙོ་གཙོས་ཀྱི་ཚོགས་མི་ཡོངས་ལ་བཀྲ་ཤིས་བདེ་ལེགས་ཞུ། ད་གཟའ་པ་སངས་ཀྱི་ལས་རིམ་དེ་མུ་མཐུད་དུ་ངོ་སྤྲོད་བྱེད་ཡ་ཡིན། ཡིན་ན་ད་ཕྱི་པོ་ཞེ་པོ་ཆགས་སོང་སྟེ། དགོངས་པ་མེད་པའི་ཆེད། ད་ཁི་ཉིན་མུར་དེབ་འདི་གི་རྩོམ་པ་པོ་གི་ད་ལྟ་ད་གི་རྩོམ་པ་པོ་ངོས་བླངས་དེ་མ་བཤད་སོང་བ་རེད། ད་རྩོམ་པ་པོ་གི་ངོས་བླངས་དེ་ཚན་པ་ཁ་ཤས་ཀྱིས་ངོ་སྤྲོད་བྱས་ཚར་རེད། ད་དེ་རིང་ངོ་སྤྲོད་བྱེད་ཡ་དེ་མུ་མཐུད་དུ་ངོས་བླངས་ངོ་སྤྲོད་བྱེད་ཡ་ཡིན། ད་དེ་གི་འགོ་བརྗོད་ཚན་པ་དང་པོ་དེ་འགོ་བརྗོད་དེ་དེ་རེད། ཡར་ད་ཆིངས་ཡིག་གི་ཨ་ནི་མི་རིགས་ཉམ་ཆུང་གི་ཨ་ནི་རེ་བ་རྨེག་མེད་སུ་བཏང་ཟེར་ཡ་དེ་རེད། དེབ་འདི་གི་ཀློག་པ་པོའི་ཆེད་དུ། འདི་ནི་ངེས་པར་དུ་ཉེ་རབས་དང་དེང་རབས་ཀྱི་ཨ་ནི་སོག་པོ་དང་། སོག་པོ་ཡོངས་རྫོགས་དང་ཨ་ནི་ཉི་ཧོང་གི་འབྲེལ་བ་དེ་མདོར་བསྡུས་ཅིག་སྟབས་བདེ་ཅིག་ངོ་སྤྲོད་བྱེད་དགོས་ཡ་ཆགས་ཀྱི་འདུག་ཟེར། ད་སོག་པོ་ལྟ་བུ་མཚོན་ན་དུས་རབས་13ནས་བཟུང་སྟེ་ཨ་ནི་བོད་བརྒྱུད་ནང་བསྟན་ལ་ཨ་ནི་དད་པ་དད་མོས་བྱེད་མཁན་དེ་འདྲ་གྱུར་ཡོད་རེད་ཟེར། ད་དེ་སོག་པོ་གི་མཐོ་སྒང་ནས་ད་དུས་ཡུན་རིང་པོ་ཞིག་ལ་རྗེ་བཙུན་དམ་པ་ཧོ་ཐོ་ཐུ་གི་ཨ་ནི་ད་སྐུ་ཕྲེང་རིམ་བྱོན་མ་འཁྲུངས་ནས། ཨ་ནི་ད་སྐུ་ཕྲེང་གོང་མ་དེ་ཤི་ག་ཡིན་ན་ཨ་ནི་དེའི་གི་ཡང་སྲིད་འཚོལ་ནས་དེ་འདྲ་བྱས་ནས་ཨ་ནི་མ་འགྲོ་གི་ཡོད་རེད་ཟེར། ད་ཁ་ཁ་རྗེ་བཙུན་དམ་པ་གི་ཨ་ནི་ཆོས་སྲིད་གཉིས་ཆོས་སྲིད་ཟུང་འབྲེལ་གྱི་ལམ་ལུགས་དེ་བཏོད་ཡོད་རེད་ཟེར། ད་རྗེ་བཙུན་དམ་པ་སྐུ་ཕྲེང་དང་པོ་དང་སྐུ་ཕྲེང་གཉིས་པ་དེ་ཨ་ནི་ཅིང་གིས་ཧན་གྱི་ད་ཅིག་ག་རེ་ཟེར་དགོས་རེད། ད་ཅིང་གིས་ཧན་གྱི་རྒྱུད་པ་ཚ་བོ་གི་ནང་མི་དེ་ཚོ་ལ་ཨ་ནི་ག་རེ་ཟེར་དགོས་རེད། འཁྲུངས་ཡོད་དེ་འདྲ་ཆགས་ཡོད་རེད། དེ་ཡིན་པའི་ཆ་ནས་སོག་པོའི་ངོས་ནས་དེ་ངོས་ལེན་ཡོད་པ་མ་ཚད་ཨ་ནི་དེ་ལ་དད་མོས་བྱེད་ཡ་ད་ལྟ་རྗེ་བཙུན་དམ་པ་ཡང་སྲིད་ལ་དད་མོས་བྱེད་ཡ་དང་། ཨ་ནི་ཁ་ཁ་རྗེ་བཙུན་དམ་པ་ཁོ་རང་ནི་ད་དཔེ་དེ་རྗེ་བཙུན་དམ་པ་ཁོང་ནི་ཨ་ནི་ད་སྐྱེས་བུ་དམ་པ་ཅིག་ལ་དང་སྐྱེས་བུ་མཆོག་ཡིན་པ་དེ་འདྲ་ཨ་ནི་ངོས་འཛིན་བྱེད་ཀྱི་ཡོད་རེད། ད་འདི་ནི་ཨ་ནི་དེའི་རྗེས་ཀྱི་ད་སོག་པོའི་བཙན་རྒྱལ་སྐོར་དང་ད་ག་ནང་བཞིན་ཡོན་རྒྱལ་རབས་ཀྱི་ཨ་ནི་ཅིག་འཇིགས་སྐྲག་དང་ཅིག་ཕབ་སྤྲོད་དང་ད་ག་ནང་བཞིན་ད་འདི་ཧུ་བི་ལི་གི་ཨ་ནི་སོག་པོ་གི་དམག་སོག་པོ་གི་དམག་དེའི་སྐོར་དང་ཨ་ནི་དེ་ནི་ཉི་ཧོང་གི་ད་ལྟ་ཉི་ཧོང་གི་ད་ལྟ་སོག་པོ་དེ་ཚོ་ལ་ཨ་ནི་ཡོན་དགྲ་ཟེར་ཡོན་ཇག་ཟེར་ལ་སོགས་པ་དེ་འདྲ་ཐ་སྙད་བེད་སྤྱོད་བྱས་ཡོད། དེ་ཚོ་ད་དུས་བཞག་གི་ཡིན་ཟེར། ད་དུས་རབས་19གི་མཇུག་དེ་ལ་དང་ཨ་ནི་ད་ཉེ་རབས་ཀྱི་དུས་སྐབས་དེ་ནི་ཨ་ནི་ཆིང་རྒྱལ་རབས་ད་འདི་ལྕགས་ཕག་དམག་འཁྲུག་གི་དུས་སྐབས་ནས་ཨ་ནི་ཕན་ཁ་བྱུང་བ་རེད། དེའི་རྗེས་ནས་བཟུང་སྟེ་ཨ་ནི་ད་ཁོ་རྩ་འཐོར་ར་སོང་བ་རེད། ད་གསར་དུ་བྱུང་བའི་ཨ་ནི་ཉི་ཧོང་རྒྱལ་ཁབ་དང་ཨ་ནི་ཨུ་རུ་སུ་བར་ལ་ཡང་དམག་འཁྲུག་བྱུང་བ་རེད། དེ་མ་ཚད་ཉི་ཧོང་ལ་ཨ་ནི་རྒྱལ་ཁ་ཐོབ་པ་རེད། ད་དེ་ལྟ་བུའི་ཨ་ནི་དུས་རབས་རྒྱབ་ལྗོངས་དེའི་འོག་ནས་ཕྱི་ལོ་1912ནས་ཨ་ནི་ཕྱི་ལོ་1914གི་དུས་སྐབས་དེའི་ནང་ལོགས་ལ། ད་སོག་པོ་རྒྱལ་ཁབ་ཆེན་པོ་གི་རྒྱལ་པོ་ཟེར་ན་འདྲ། ད་ཁོ་ཚོ་ད་ཧན་ཟེར་གི་འདུག་ཧན། ད་རྗེ་བཙུན་དམ་པ་ཁོ་འཁྲུངས་ཡ་དེ་ཕྱི་ལོ་1869ནས་ཕྱི་ལོ་1924བར་དུ་སླེབས་རྒྱུ། ཨ་ནི་ཁོ་ཐེངས་གསུམ་ལ། ད་རྗེ་བཙུན་དམ་པ་ཐེངས་གསུམ་ལ་ཨ་ནི་ཉི་ཧོང་ལ། ཉི་ཧོང་ནས་ཨ་ནི་རོགས་སྐྱོར་འཚོལ་ཡ་རེད་ཟེར། རོགས་སྐྱོར་དགོས་ཡ་གི་ཨ་ནི་རེ་བ་དེ་ཐེངས་མ་གསུམ་ལ་ཞུ་ཡ་རེད་ཟེར། སྐབས་དེ་ལ་ཉི་ཧོང་གི་ད་ དམར་ཤོག་རིང་ལུགས་གུང་ཁྲན་རིང་ལུགས་ཀྱི་བསམ་བློ་དེ་འགོག་ཡག་གི་ཆེད་དུ། ཨ་ནི་ད་ལྟ་ཤི་བི་ལི་ཡ་ཟེར་ས་ཆ། ད་ལྟ་ར་ཤི་ཡ་ཤི་བི་ལི་ཡ་ཟེར་ས་ཆ་དེ་ལ་དམག་དྲངས་པ་རེད། དེ་ཡིན་པའི་ཆ་ནས་ཨ་ནི་ད་དམག་དོན་གྱི་སྒང་ནས་ཨ་ནི་ཁོ་རོགས་པ་བྱེད་ཐུབ་ཡག་གི་སྟོབས་ཤུགས་མེད་པའི་རྐྱེན་གྱིས། ཨ་ནི་ཁོ་རང་གིས་དེའི་སྐབས་སུ་ཨ་ནི་ད་ད་ལྟ་ཤི་བི་ལི་ཡ་ས་ཆ་ན་ཡོད་རྒྱུ་གི་ཤི་བི་ལི་ཡ་ས་ཆ་གི་ལྷོ་རྒྱུད་གི་ད་ལྟ་གི་སོག་པོ་གི་ད་པོ་ཁི་ཏོ་ཧན་ཟེར་ཡ་གི་ཨ་ནི་སྲིད་གཞུང་དེ་དང་མཉམ་དུ་འབྲེལ་བ་བྱེད་ཡ་ཨ་ནི་ཞེ་དྲག་བྱུང་ཡོད་མ་རེད། དེའི་རྗེས་ནས་ཉི་ཧོང་ལྟ་བུ་མཚོན་ན་ནུས་པ་ཡོད་ཚད་སྤེལ་ནས་ནི་རྒྱུ་ནོར་ལོངས་སྤྱོད་ཚང་མ་སྤེལ་ནས་བཏང་ནས་ཨ་ནི་ད་ལྟ་མན་ཇུ་རྒྱལ་ཁབ། མན་ཇུ་རྒྱལ་ཁབ་དང་དེ་ནས་ད་ཏེ་ཝང་ཟེར་ཡ་འདི་ད་སོག་པོ་གི་ཁུལ་དེ་གི་ཅིག་ད་རྒྱལ་པོ་གི་ཚད་ཟེར་དགོས་རེད། དེ་རེད། ཁོ་མིང་ཆ་ཚང་ལ་ཏི་མུ་ཁྲུ་ཁི་དང་ལོ་ཕུ་ཟེར་ཡ་དེ་རེད། སྤྱི་ལོ་1902་ནས་སྤྱི་ལོ་1966་བར་དུ་བསྡད་ཡོད་རྒྱུ། དེ་གིས་ད་ལྷོ་སོག་པོ་གི་ལྷོ་སོག་པོ་གི་ཨ་ནི་ད་དབུས་ཀྱི་ས་ཁུལ་དེ་ཚོ་ནས་ཨ་ནི་སོག་པོ་གི་ཉེ་འབྲེལ་རང་སྐྱོང་སྲིད་གཞུང་ཟེར་ཡ་དེ་འདྲ་བཙུགས་ཡ་རེད། ད་ནི་ད་བྱང་ཕྱོགས་ཀྱི་སོག་པོ་ལྟ་བུ་མཚོན་ན་ཨ་ནི་ཁོ་རང་ད་ཨུ་རུ་སུ་གི་སུ་ཝེ་གི་འགྲོ་སྟངས་ལྟར་ཨ་ནི་སྤྱི་ཚོགས་རིང་ལུགས་ཀྱི་ལམ་ལུགས་དེ་ཆགས་རེད། ད་དེ་ནས་ཕྱི་ལོ་1945་གི་དབྱར་ཁ་ལ་ཨ་ནི་དམག་གི་ཕམ་ཁ་བྱུང་བ་ནས་ད་ཉི་ཧོང་གི་ཉི་ཧོང་དང་ཨ་ནི་ལྷོ་སོག་པོ་གི་ལྷོ་སོག་པོ་སོག་ཡུལ་གི་ཨ་ནི་སོག་པོ་དང་མཉམ་དུ་ཨ་ནི་སོག་པོ་ལ་ཨ་ནི་ད་དཔེ་དེ་ག་རེ་ཟེར་དགོས་རེད། ནུས་པ་ཡོད་ཚད་བཏོན་ནས་ཨ་ནི་མི་སེར་སྤེལ་ཡུལ་གི་ལམ་ལུགས་ཀྱི་སྒང་ནས་ཨ་ནི་ད་ཉེ་རབས་ཅན་དུ་འགྱུར་ཡག་གི་ཨ་ནི་ལས་དོན་བསྒྲུབས་ཡོད་པ་རེད། ད་ཉི་ཧོང་ཕམ་ཁ་བྱུང་བའི་ཨ་ནི་ཕྱིར་འཐེན་བྱས་པའི་རྗེས་སུ། སོག་པོ་གི་དམག་དཔུང་ཁྲི་བརྒྱད། ད་དེ་ཚོ་ཚང་མ་རྟ་དམག་རེད་ཤག་རྟ་དམག་ཁྲི་བརྒྱད་དེ་གི་ཨ་ནི་སོ་སོ་གི་སྤུན་ཟླ་བཅིངས་འགྲོལ་བྱེད་ཡག་ཆེད་དུ། ཨུ་རུ་སུ་ད་སུའུ་ལེན་སྐད་ཐོས་ད་ཚོ་སུའུ་ཝེར་དང་སུའུ་ཝེར་གི་ཨ་ནི་ཁྲི་ཆི་ཅན་གི་ཨ་ནི་དམག་དཔུང་མཉམ་དུ་ཨ་ནི་ད་ལྷོ་སོག་ཡུལ་ལ་ཨ་ནི་ཡོང་བ་རེད། དེ་ཨ་འདི་ད་ཉི་ཧོང་པ་དེ་ཚོས་བཤད་བཞིན་པའི་ད་ཨུ་རུ་སུ་དང་སོག་པོའི་ཉེ་འབྲེལ་གྱི་དམག་ཨ་ནི་དམག་འཁྲུག་དེ་ནང་མཉམ་ཞུགས་བྱས་རེད། ད་སྐབས་དེ་སོག་པོ་ཚང་མ་ག་རེ་ཡིད་ཆེས་བྱེད་ཀྱི་ཡོད་རེད་ན། སྐབས་དེ་ལ་ཨ་ནི་ད་སོག་པོ་མི་རིགས་གཅིག་གྱུར་གྱི་ཨ་ནི་དེའི་མངོན་འགྱུར་གཅིག་གྱུར་མངོན་འགྱུར་བྱེད་ཀྱི་རེད་ཟེར་དེ་འདྲ་ཡིད་ཆེས་བྱེད་ཀྱི་ཡོད་རེད། ཨ་ནི་དེ་འདྲ་གི་འོག་ནས་ཨ་ནི་ད་ལྟ་ད་ཉི་ཧོང་དང་རྒྱ་ནག་གི་རྒྱ་གི་མི་སེར་སྤེལ་ཡུལ་ནས་ཨ་ནི་ཐར་ཡ། དེ་ནས་བཅིངས་འགྲོལ་ཐར་ཡ་ཨ་ནི་དེ་འདྲ་གི་ད་རེ་བ་དང་ཡིད་ཆེས་ཡོད་རེད། དེ་མ་ཚད་ད་དོན་དམ་པའི་ཨ་ནི་མི་རིགས་རང་བཙན་གི་ཐོབ་ཡ་ལ་ཨ་ནི་ཡིད་ཆེས་བྱེད་ཀྱི་ཡོད་རེད། ད་ཡིན་ན་ཡང་ད་ལྟ་ཉི་ཧོང་ཕམ་ཁ་ཉི་ཧོང་དམག་འཁྲུག་གི་ནང་ནས་ཕམ་ཁ་བྱུང་བའི་གནད་དོན་ཐག་གིས་གཅོད་ཡ་གི་ད་ལྟ་ཡར་ཏ་ཟེར་ཡ་གི་ཨ་ནི་ཆིངས་ཡིག་དེ་བཞག་པའི་སྐབས་སུ་ཨ་ནི་ད་ཉམ་ཆུང་གི་མི་རིགས་འདི་གི་རེ་བ་དེ་ཨ་ནི་དམག་མེད་ལ་བཏང་བཞག་རེད། ལྷོ་སོག་ཡུལ་གི་ལྷོ་སོག་ཡུལ་དུ་ཨ་ནི་ ད་མཐའ་མཇུག་འདི་ད་རྒྱ་ནག་གི་རྒྱ་ནག་མི་རིགས་ཀྱི་འོག་ལ་ནི་ད་རྒྱ་ནག་མི་རིགས་ཀྱི་ནི་དགོས་འདུན་བྱེད་ཡག་གི་ནི་སྟོབས་ཤུགས་དེའི་འོག་ལ་བཞག་བྱ་རེད། དེ་ནས་བཟུང་སྟེ་ད་སོག་པོའི་མི་རིགས་ཕྱེད་ཀ་དེ་དེ་རིང་བར་དུ་ནི་མུ་མཐུད་དུ་ནི་རྒྱ་ནག་གི་རྒྱ་ནག་པ་གི་བྲན་གཡོག་སུ་གྱུར་ཡོད་རེད། ད་བྱང་སོག་པོ་གི་བྱང་ཕྱོགས་སོག་པོ་གི་སྤུན་ཟླ་དེ་ཚོ་ཡང་ཁོ་ཚོ་ལྟ་བུ་མཚོན་ན་ཡང་ཚད་གཞི་ངེས་ཅན་ཡོད་པའི་ཨ་ནི་རྒྱལ་ཁབ་མངའ་ཁོངས་དེ་ནས་ཨ་ནི་འཚོ་བ་སྐྱེལ་དགོས་ཡ་དེ་འདྲ་གི་གནས་སྟངས་ཅིག་ཆགས་ཡོད་རེད་ཟེར་ཡ་དེ་རེད། ད་ཚན་པ་གཉིས་པ་དེའི་འགོ་བརྗོད་དེ། ད་ཡལ་བཞིན་པའི་ཨ་ནི་མན་ཇུ་དང་སོག་པོ་གི་བཤུ་གཞོག་ཟེར་ཡ་དེ་རེད། ད་ཤུལ་བ་བཞག་པ་ཞིག་ཡིག་ཆ་ཟེར་གི་འདུག་བ། འོ་དེ་ཟེར། ཉི་ཧོང་པ་གི་ཨ་ནི་ ཨ་ནི་ཉི་ཧོང་པ་གི་ད་ཐའེ་ཝན་ན་བཙུགས་རྒྱུ་དང་ད་ག་ནང་བཞིན་ཀོ་རི་ཡ་གི་གླིང་ཕྲན་ནང་ལ་བཙུགས་རྒྱུ། དེ་ག་ནང་བཞིན་མན་ཇུ་དང་སོག་པོ་གི་གླིང་རྒྱལ་ཁབ་ལ་ཨ་ནི་བཙུགས་རྒྱུ་གི་མི་སེར་སྤེལ་ཡུལ་གི་ས་ཆ་དེ་ཚོའི་ནང་ལོགས་ནས། ད་དེ་ཚོ་ལ་དབང་སྒྱུར་བྱེད་པའི་དུས་ཚོད་དང་ཡང་ན་ཨ་ནི་ད་དམག་འཁྲུག་གི་རྗེས་ནས། འཛམ་གླིང་འཁྲུག་ཆེན་གཉིས་པ་དམག་འཁྲུག་གི་རྗེས་ཀྱི་དེ་རིང་ག་བ་བལྟས་ན་ཡང་ལྟོས་ས་ལྟོས་འཇོག་གི་བལྟས་ཡང་ན་ཨ་ནི་ཅིག་སོག་པོ་དང་མཉམ་དུ་ཨ་ནི་ནས་གུ་ཡངས་པོ་གི་ཨ་ནི་འབྲེལ་བ་ཅིག་ཆགས་བསྡད་ཡོད་རེད། ཉི་ཧོང་དང་སོག་པོའི་བར་གྱི་འབྲེལ་བ་དེ་ས་ཆ་གཞན་དག་གི་མི་སེར་སྤེལ་ཡ་བལྟས་ན་ཨ་ནི་གུ་ཡངས་པོའི་འབྲེལ་བ་དེ་འདྲ་ཅིག་ཆགས་ཡོད་རེད། ད་སོག་པོ་སོག་ཡུལ་དང་སོག་པོ་སོག་ཡུལ་དང་ཨ་ནི་ཉི་ཧོང་གི་བར་ལ་ཨ་ནི་ཅིག་ལོ་རྒྱུས་ཀྱི་ངོས་འཛིན་དང་། ཡང་ན་དེ་ལ་དགོངས་སེལ་བྱེད་དགོས་ཡ་དང་ཡང་ན་གུན་གསབ་སྤྲད་དགོས་ཡ་གི་དེ་འདྲ་གི་ཅིག་མི་སེར་སྤེལ་ཡུལ་གི་དབང་སྒྱུར་གི་དེ་འདྲ་གི་ད་མ་རྩ་ཟེར་ན་འདྲ་དེ་འདྲ་གི་གནད་དོན་དེ་ལྷག་ཡོད་པ་མ་རེད། ད་དེ་འདྲ་ཡིན་པའི་རྐྱེན་གྱིས་ཕལ་ཆེར་དེ་འདྲ་ཡིན་པའི་རྐྱེན་གྱིས་ཉི་ཧོང་རྒྱལ་ཁབ་ཀྱི་ཨ་ནི་ཐོག་མཐའ་བར་གསུམ་དུ་ཨ་ནི་སོག་པོ་ཉི་ཧོང་ཟེར་ཡ་དེ་ཨ་ནི་ཐོག་མཐའ་བར་གསུམ་དུ་ཨ་ནི་སོག་པོ་གི་སོག་པོ་བ་གི་ངོས་ནས་བལྟས་ན་ཁོ་ཅིག་ག་རེ་ཟེར་དགོས་རེད། དེ་ཡང་ནི་ག་ལ་ཨ་ནི་ཅིག་ཉི་ཧོང་པ་གི་ག་དུས་ཡིན་ན་སོག་པོ་ལ་ཅིག་ལྟ་ཚུལ་ཡག་པོ་ཡོད་ཡ་དང་ཨ་ནི་ཅིག་ག་རེ་ཟེར་དགོས་རེད། ཅིག་སོག་པོ་ལ་སེམས་ཁྲལ་བྱེད་ཡ་དང་དེ་འདྲ་གི་སོག་པོ་དང་འབྲེལ་བ་ཡག་པོ་ཡོད་ཡ་དང་ཅིག་ཤུགས་རྐྱེན་ཡག་པོ་ཡོད་ཡ་དེ་འདྲ་ཅིག་ཆགས་བསྡད་པ་རེད། ཡིན་ན་ཡང་འདི་དེ་ལྟ་བུའི་ཨ་ནི་འབྲེལ་བ་ཡག་པོ་ཡོད་ཡ་དེ་དང་ཨ་ནི་ཅིག་བསམ་ཤེས་བྱེད་ཡ་དང་སྙིང་རྗེ་བྱེད་ཡ་དང་ཅིག་འབྲེལ་བ་ཡག་པོ་ཡོད་ཡ་དེ་སྤྱི་ལོ་1990་གི་རྗེས་ནས་བཟུང་སྟེ་ཨ་ནི་ད་ཅིག་ཆོག་པོའི་ངང་ནས་ཨ་ནི་དེ་གི་དེ་འདྲ་གི་འབྲེལ་བ་དེ་ཨ་ནི་ད་བྱང་ཕྱོགས་ཀྱི་སོག་པོ་ད་ལྟ་སོག་པོ་རྒྱལ་ཁབ་ལ་ཨ་ནི་མ་ད་ཤུགས་རྐྱེན་དེ་ཆེ་རུ་འགྲོ་ཡོད་རེད། ད་ང་ཚོའི་ལྷོ་སོག་པོ་གི་དེ་ཡང་ན་དེ་ནི་ཧ་ཅང་གི་ད་འུ་ཐུག་ཡ་དང་ཨ་ནི་བྱེད་ཐབས་མེད་པའི་གནད་དོན་ཅིག་ཆགས་བསྡད་ཡོད་རེད། དེ་ག་རེ་རེད་ཟེར་ན་ཉི་ཧོང་པ་དོན་དམ་པའི་ཐོག་མཐའ་བར་གསུམ་དུ་ཨ་ནི་ལྷོ་སོག་པོ་དང་ཨ་ནི་འབྲེལ་བ་ཡག་པོ་དང་ཅིག་འབྲེལ་བ་ཡག་པོ་ཆགས་བསྡད་ཡོད་དེ་འདྲ་ཅིག་ཆགས་ཡོད་རེད། དེ་མ་ཚད་ལྷོ་སོག་པོ་ལ་ཨ་ནི་ཁོ་རང་ཚོ་གི་བརྩེ་བ་དང་ཁོ་རང་ཚོ་གི་བྱམས་བརྩེ་དང་ག་རེ་ཡིན་ན་དེ་མང་པོ་ཅིག་ཨ་ནི་ཁོ་ཚོ་ད་ཕར་བློས་བཏང་ཡོད་རེད། འགྲོ་སོང་དེ་འདྲ་བཏང་ཡོད་རེད། ད་ཡིན་ན་ཡང་ད་ལྟ་གི་དུས་སྐབས་འདི་ལ་ཁོ་སོག་པོ་གི་ཉི་ཧོང་གི་བྱེད་སྟངས་དེ་ ཚང་མ་ཨ་ནི་བྱང་སོག་པོ་ལ་ཨ་ནི་ཕར་སྤོར་ཡོད་ཡ་འདི་སྟངས་འདྲ་བོ་ཆགས་ཀྱི་འདུག་ཟེར། དེའི་རྒྱུ་མཚན་ག་རེ་རེད་ཟེར་ན། ད་ལྷོ་སོག་ཡུལ་འདི་ཨ་ནི་རྩ་བ་ནས་ཨ་ནི་ད་ཡོངས་སུ་ཡང་དག་པ་བའི་ངོས་ནས་ཨ་ནི་རྒྱ་ནག་གི་མངའ་ཁོངས་ཆགས་པ་དེའི་རྐྱེན་རེད་ཟེར། ད་རྒྱ་ནག་པ་ཨ་ནི་སོག་པོའི་ལྷོ་སོག་ཡུལ་ན་ཨ་ནི་གནས་སྡོད་བྱེད་པའི་མི་འབོར་ཨ་ནི་ཆེ་ཤོས་དེ་ཆགས་བསྡད་པ་རེད། དེ་ཡིན་པའི་ཆ་ནས་ད་ཉི་ཧོང་པ་མང་པོ་ཞིག་རིམ་བཞིན་སོག་པོ་འདི་ཉི་ཧོང་པ་མང་པོ་གི་ཨ་ནི་ད་རིམ་བཞིན་ཨ་ནི་ལྷོ་སོག་པོ་ལ་དོ་སྣང་བྱེད་ཡག་གི་ཅིག་ག་རེ་ཟེར་དགོས་རེད། འདོད་པ་དང་ཨ་ནི་དོ་སྣང་བྱེད་ཡག་དེ་ཞན་རུ་འགྲོ་དེ་ཨ་ནི་དེ་ལ་དོ་སྣང་བྱེད་ཀྱི་ཡོད་མ་རེད་ཟེར། ད་ཉི་ཧོང་པ་དང་ཨ་ནི་རྒྱ་ནག་གཉིས་འབྲེལ་བ་བྱུང་བའི་སྐབས་ཡིན་ན། ད་ཉི་ཧོང་དང་རྒྱ་ནག་བར་ལ་ཨ་ནི་ལོ་རྒྱུས་ཀྱི་ངོས་འཛིན་གྱི་གནད་དོན་ཅིག་ཡོད་པ་རེད། དེ་ཡིན་པའི་ཆ་ནས་ད་ཉི་ཧོང་པ་མང་པོ་ཅིག་གིས་ཅིག་ད་དཔེར་ན་ལྷོ་སོག་པོ་གི་གནད་དོན་དང་། ཡང་ན་ཨ་ནི་བོད་ཀྱི་གནད་དོན། ད་ག་ནང་བཞིན་ཅིག་ཤར་ཏུར་ཀི་སི་ཐན་གྱི་གནད་དོན། དེ་ཚོའི་ཐོག་ལ་ཨ་ནི་ཅིག་ནང་སྲིད་ལ་ཅིག་ཐེ་གཏོགས་བྱས་སོང་ཟེར་ཡ་གི་དེ་མ་ཡོང་ཡ་གི་ཆེད་དུ་ཨ་ནི་ག་དུས་ཡིན་ན་ཐག་རིང་པོ་བྱས་ནས་བསྡད་ཡོད་ཡ་དང་དེ་ལ་ལག་པ་མ་འཆང་ཡ་དང་དེ་འདྲ་བྱེད་ཀྱི་ཡོད་པ་རེད། དེ་ལྟར་ཡིན་པ་མ་ཟད། ད་ལྷོ་སོག་ཡུལ། ལྷོ་སོག་ཡུལ་དུ་ད་ལྟ་མུ་མཐའ་མེད་པའི་དེའི་གནམ་འོག་ལ་ཅིག་ནོར་དེ་ལུག་དང་ཨ་ནི་བ་ལང་ལ་སོགས་པ་ཡོད་ཡ་གི་སེམས་ཅན་དེ་ཚོ་ཨ་ནི་ད་ལྟ་མཐོང་ཡ་མེད་པ་ཆགས་བསྡད་ཡོད་རེད། དེ་མ་ཚད་འོ་ན་ཁོ་མུ་མཐའ་མེད་པའི་རྩྭ་ཐང་དེ་ཚོ་ཡང་རིམ་བཞིན་མེད་ཡ་དེ་འདྲ་ཆགས་འགྲོ་གི་ཡོད་རེད། ད་བྱང་སོག་ཡུལ་གི་མ་མཐའ་ཡང་ཁོ་རང་ཚོ་གི་ཡུལ་ལྗོངས་དེ་ཚོ་དང་ཁོ་རང་ཚོ་གི་རྒྱལ་ཁབ་ངོ་བོ་དེ་ཨ་ནི་མུ་མཐུད་དུ་གཉེར་ཡོད་རེད། ད་ལྷོ་སོག་ཡུལ་ན་ལྷག་ཡོད་པ་དེ། རྒྱ་ནག་པ་གི་གཏོར་བརླག་ཡ་བཏང་རྒྱུ་བྱེ་ཐང་སུ་གྱུར་ཡོད་པའི་ཨ་ནི་ས་སྟོང་དེ་ད་ལྷག་ཡོད་པ་མ་རེད། དེ་མ་ཚད་ཨ་ནི་ག་རེ་ཟེར་དགོས་རེད། ཙི་ན་པ་གི་ཙི་ན་གི་ད་རྒྱ་ནག་པ་གི་ཆེ་ཆེ་ཡོད་ཡ་གི་ཨ་ནི་ག་རེ། ས་གི་རྒྱལ་རྒྱུད་གི་ཨ་ནི་ཞིང་པ་དེ་ཚོ་ཁང་པ་དེ་དེ་མཐའ་ཡོད་པ་མ་རེད། ད་ཉི་ཧོང་གི་ལྷོ་སོག་ཡུལ་ལ་དབང་སྒྱུར་བྱས་པའི་སྐབས་ཀྱི་ཤུལ་བཞག་དེ་ཚོ་རིམ་བཞིན་གྱི་མེད་ཡ་ཆགས་ཀྱི་ཡོད་རེད། ད་ཕྱི་ལོ་1932་ལོ་ཨ་ནི་མན་ཇུ་རྒྱལ་ཁབ་བཙུགས་པ་ནས་བཙུགས་པའི་རྗེས་སུ། ཨ་ནི་ད་ཅིག་སུའུ་ལེན་གྱི་ཤུགས་རྐྱེན་ཡོད་པའི་ཨ་ནི་སོག་པོ་མི་དམངས་སྤྱི་མཐུན་རྒྱལ་ཁབ་ཐེ་བའི་ཨ་ནི་ཅིག་ད་སོག་པོ་མི་དམངས་སྤྱི་མཐུན་རྒྱལ་ཁབ་ནང་ལོགས་ཀྱི་སོག་པོ་ཚོ་ཡིན་ན་ཡང་ཨ་ནི་ཉི་ཧོང་གི་དབང་སྒྱུར་འོག་ལ་ཡོད་པའི་སོག་པོའི་ཚོ་བ་ལ་ཨ་ནི་བཟང་ཕྱོགས་ཀྱི་གདེང་འཇོག་བྱེད་ཀྱི་ཡོད་ཡ་དེ་མང་པོ་ཡོད་རེད། ཨ་ནི་དེ་མ་ཚད་ཨ་ནི་ད་ཆོས་ལུགས་དད་མོས་ལོངས་སུ་སྤྱོད་ཡ་གི་ཆེད་དུ་ཨ་ནི་ལྷོ་སོག་ཡུལ་ལ་ཨ་ནི་བྲོས་བྱོལ་དུ་ཡོང་མཁན་གྱི་དེ་འདྲ་གི་མི་སེར་ཡང་མང་པོ་ཡོད་རེད། སོག་པོ་གི་ཉི་ཧོང་གི་ལ་ཡོད་སོག་པོ་བ་ལ་ཡོད་པའི་ཨ་ནི་དེ་ག་རེ་ཟེར་དགོས་རེད། ཉི་ཧོང་པ་གི་ལྟ་ཚུལ་དང་ཉི་ཧོང་ལ་རེ་བ་བཅོལ་ཡ་ལ་སོགས་པ་གི་དེའི་གི་འབྲེལ་བ་དེ་ནམ་ཡང་ཆད་མྱོང་ཡོད་པ་མ་རེད། ད་ཕྱི་ལོ་1990་གི་སྐབས་ནས་ཨ་ནི། ཨ་ནི་ད་སོག་པོ་རྒྱལ་ཁབ་ལྟ་བུ་མཚོན་ན་ཨུ་རུ་སུ་ད་སུའུ་ལེན་གྱི་ད་ཅིག་ག་རེ་དབང་ཤུགས་ཀྱི་འོག་ནས་ཐར་བའི་རྗེས་སུ་ཡིན་ན་ཡང་དེ་འདྲ་རེད། ཉི་ཧོང་ལ་ལྟ་ཚུལ་དེ་དེ་འདྲ་རེད། ད་ད་ལྟ་ཨ་ནི་རྒན་ཡོལ་སུ་ཐེབས་ཟིན་པའི་ཉི་ཧོང་གི་མཁས་པ་ད་ལྟ་ཤུན་ཅིག་སན་ཟེར་ཡ་ད་ག་ནང་བཞིན་དེའི་རྗེས་ནས་ཡོང་རྒྱུ་གི་ད་ཁྲའོ་ཆིན་ལུང་ཟེར་ད་ལྟ་ཁོ་ཚོ་ཤུགས་འདྲེན་མཁན་གི་དེ་འདྲ་གི་ད་ཅིག་འགྱུར་རིས། ཉི་ཧོང་གི་འགྱུར་རིས་དག་ཡག་གི་ཨ་ནི་མི་དེ་ཚོ་ཡིན་ན་འདྲ། དེ་མ་ཚད་ད་ད་ལྟ་ཅིག་སོག་པོ་རྒྱལ་ཁབ་ནས་ཨ་ནི་འཚར་ལོངས་བྱེད་རྒྱུ་གི་ཨ་ནི་སོག་པོ་ད་ཉི་ཧོང་ན་ཡོད་རྒྱུ་མི་གྲགས་ཅན་དེ་ཚོ་ལྟ་བུ་མཚོན་ན་ལ་ཨ་ནི་ད་ག་རང་རེད་ཟེར། ཉི་ཧོང་ལ་འཛིན་པའི་ཅིག་ངོས་འཛིན་སྟངས་དང་ཉི་ཧོང་ལ་ཞེ་པོ་ཅིག་དགའ་ཡ་དང་ཨ་ནི་དེ་འདྲ་ཡིན་པ་དེ་འགྱུར་བ་སོང་ཡོད་མ་རེད། ད་དེ་ལྟ་བུའི་གནས་སྟངས་དེ་ད་ལྟ་ང་ཚོ་དེབ་འདིའི་མགོ་བྲིས་དུས་སྒང་ལ་ཨ་ནི་ངས་བྲིས་ཡ་ནང་བཞིན། དེའི་གི་གཞི་རྩ་འདྲ་བོ་འབྱུང་ཁུངས་འདྲ་བོ་ག་བ་ཆགས་བསྡད་པ་རེད་ན། ཉེ་རབས་ཀྱི་ལོ་རྒྱུས་སྒང་ནས་ཉི་ཧོང་དང་སོག་པོ་གི་དམིགས་བསལ་གྱི་མཛའ་བརྩེའི་འབྲེལ་བ་དེ་ལ་ཐུག་ཡོད་རེད། དེ་དང་དེ་རིང་ཡིན་ན་ལྷོ་སོག་ཡུལ་དང་། ལྷོ་སོག་ཡུལ་ནི་ཧ་ཅང་གི་ག་རེ་ཟེར་དགོས་རེད་ད། ཅིག་ཐབས་སྐྱོ་བོའི་གནས་སྟངས་ཅིག་དེ་འདྲ་ཆགས་འདུག་ཡིན་ན་ཡང་ད་ལྷོ་སོག་ཡུལ་གྱི་སོག་པོ་དེ་ཚོ་གིས་ཡང་ནམ་ཡང་ཁོ་རང་ཚོ་གི་རེ་བ་དེ་ཨ་ནི་དོར་ཡོད་མ་རེད། འབད་བརྩོན་བྱེད་ཀྱི་ཡོད་རེད། ད་ལྟ་ཉི་ཧོང་གི་ཤུགས་འདྲེན་རྒྱུ་དང་འགྱུར་བཏགས་ཡག་གི་ཤུགས་འདྲེན་དགོས་ནོ་དེའི་ནང་ལོགས་ན་ལྷོ་སོག་པོ་ནས་ཡོང་རྒྱུ་མི་གཅིག་ཐབས་ཡོད་མ་རེད། ད་ཡིན་ན་ཡང་ཁོ་རང་ལྟ་བུ་མཚོན་ན་ཡང་ལྷོ་སོག་ཡུལ་ནས་ཨ་ནི་སྐྱེ་ཡ་དང་ཅིག་དེ་ཚོ་ཨ་ནི་དང་པོ་ནས་ཨ་ནི་འབྲེལ་བ་ཡོད་རྒྱུ་དེ་གཅིག་པ་རེད། དེ་འདྲའི་སྒང་ལ་ད་དེ་ཅིག་ཨུ་ཚུགས་བརྒྱབ་ནས་ཨ་ནི་ངོས་འཛིན་བྱེད་ཡ་དེ་ཨ་ནི་དེ་མན་ཇུ་དང་སོག་པོ་གི་ད་བཤུ་གཞོག་རེད་ཟེར་དེ་འདྲ་ངོས་འཛིན་བྱས་ན་འགྲིག་གི་ཡོད་ནི་ན་ཟེར། འགྲིག་གི་རེད་པས་ཟེར། འགྲིག་གི་ཡོད་ཀྱི་རེད་པ་ཟེར་ཡ་ཨ་ནི་དེ་འདྲ་འདྲ་བོ་ཅིག་རེད། ཡིན་ན་ཡང་ད་ཁོ་རང་ཚོ་གི་ད་རྒྱལ་ཁོངས་གི་སྒང་ལ་ཁྲིད་དུས་སྒང་ལ་ག་དུས་ཡིན་ན་ད་རྒྱ་ནག་ཟེར་ཡ་གི་དེ་འདྲ་གི་མིང་བཀོད་ཡོད་རེད། ད་ཉི་ཧོང་པ་ཨ་ནི་ཁོ་རང་ཚོ་བྱང་ཕྱོགས་གི་ཡིན་ན་འདྲ་ལྷོ་ཕྱོགས་གི་ཡིན་ན་འདྲ། གང་ཡིན་ན་ཡང་ཁྱེད་རང་ངའི་རེ་བ་ལ་ཁྱེད་རང་ཚོ་གི་ནམ་ཡང་ཨ་ནི་ལྷོ་སོག་པོ་བྱང་ཕྱོགས་དང་ལྷོ་ཕྱོགས་གང་ཡིན་ན་ཀྱང་སོག་པོ་མི་བརྗེད་ཡག་གི་རེ་བ་ཡོད་ཟེར། རྒྱུ་མཚན་ག་རེ་ན་སོག་པོ་བརྗེད་སོང་ན། ཨ་ནི་ཉི་ཧོང་པ་གི་དོན་བསྟན་པས་ཨ་ནི་ཉི་ཧོང་གི་རང་ཉིད་ཀྱི་ཉེ་རབས་ལོ་རྒྱུས་ཀྱི་ནང་གི་ཨ་ནི་བཟང་ཕྱོགས་ཀྱི་རྒྱུ་ཆ་དེ་ཚོ་དོར་ཚར་བ་རེད། ད་ཨེ་ཤེ་ཡ་རྒྱལ་ཁབ་ཁག་གི་ནང་ནས་ད་སྲིད་གཞུང་མི་དགོས་པ་རང་ལུགས་འཛིན་མཁན་དང་ཨ་ནི་མི་སེར་སྤེལ་ཡུལ་ལ་ངོ་རྒོལ་བྱེད་མཁན་གྱི་འཐབ་རྩོད་པ་དེ་ཚོ་གི་འབད་བརྩོན་འོག་ནས་མི་རིགས་མང་པོ་ཞིག་གིས་ཨ་ནི་ད་ལྟ་མི་རིགས་རང་བཙན་གྱི་ཨ་ནི་གྲུབ་འབྲས་དེ་ལོན་ཡོད་པ་རེད། ལྷོ་ཀོ་རི་ཡ་དང་བྱང་ཀོ་རི་ཡ་གཉིས་ད་ལྟ་ཨ་ནི་གཅིག་གྱུར་གྱི་རྒྱལ་ཁབ་ཆགས་མེད་རུང་། ཆགས་ཡོད་པ་མ་རེད་ཟེར། གཅིག་གྱུར་ཆགས་ཡོད་པ་མ་རེད་ཟེར། དེ་ཨ་ནི་སོག་པོའི་ནང་བཞིན་ཨ་ནི་ཁོ་ད་དུམ་བུ་གཉིས་བྱས་ནས་སོ་སོ་ཟེར་ན་ཁ་བྲལ་བྱས་དེ་འདྲ་བསྡད་ཡོད་པ་རེད་ཟེར། ཡིན་ན་ཡང་ཁོ་རང་ཚོ་ལ་སོ་སོ་ལ་དབང་བའི་རང་དབང་དང་མི་རིགས་ཀྱི་སོ་སོའི་མི་རིགས་ཀྱི་གྲུབ་ཡོད་པའི་རྒྱལ་ཁབ་དེ་འདྲ་རེད། དེ་མ་ཟད་ནམ་ཞིག་ལ་ཨ་ནི་ཁོ་རང་ཚོ་ཨ་ནི་འཇར་མ་ནི་ཤར་མ་དང་ཨ་ནི་ནུབ་མ་ནང་བཞིན་ཨ་ནི་ཉི་མ་གཅིག་ལ་ཨ་ནི་གཅིག་གྱུར་དེ་མངོན་འགྱུར་བྱེད་ཀྱི་རེད། ཡིན་ན་ཡང་ང་ཚོས་ནམ་ཡང་ད་ལྟ་བྱང་ཀོ་རི་ཡ་གི་ད་ལྟ་ད་ཁོ་ཚོ་རུས་ཅིན་ཆེན་གོ་གི་ཨ་ནི་ག་རེ་ཟེར་དགོས་རེད། རྒྱལ་རབས། འདིའི་གི་དབང་སྒྱུར་འོག་གི་སྐྱོ་གར་དེ་ག་རེ་ཟེར་དགོས་རེད། དེ་ལ་ནི་མཐོང་ཆུང་བྱེད་མི་འོས་ཡ་དང་མི་ཆོག་པ། མཐོང་ཆུང་བྱེད་དོ་སྣང་བྱེད་དགོས་ཡ་དང་དེ་ལ་མཐོང་ཆུང་བྱེད་མི་རུང་བ་ཞིག་རེད། ཡིན་ན་ཡང་དེ་དང་དེ་ཡིན་ན་ཨ་ནི་རྒྱ་ནག་པ་གི་དབང་སྒྱུར་འོག་ལ་ཡོད་ཡ་གི་ལྷོ་སོག་པོ། དེ་ཨ་ནི་བྱང་ཀོ་རི་ཡ་དང་ལྟར་ན་ཨ་ནི་ཁོ་ད་བདེ་སྐྱིད་ལྡན་པ་དེ་འདྲ་ཅིག་རེད། ད་འདིའི་ཕྱོགས་ལ་ཨ་ནི་ཉི་ཧོང་པ་གི་ངེས་པར་དུ་ངོས་འཛིན་བྱེད་ཐུབ་ཡ་བྱེད་དགོས་པ་རེད། ངོས་འཛིན་བྱེད་དགོས་པ་རེད། ཨ་ནི་གནས་སྟངས་ཆེས་ཛ་དྲག་དང་ཨ་ནི་ཆེས་ད་ག་རེ་ཟེར་དགོས་རེད། ཐབས་སྡུག་ཡིན་ཡ་དེ་ཨ་ནི་སོག་པོ་མི་རིགས་རེད། དེ་མ་ཚད་ཉི་ཧོང་པ་གི་ནམ་ཡང་བརྗེད་མི་འོས་པ་གཞན་དག་ཅིག་ག་རེ་རེད་ཟེར་ན། ད་ལྟ་ཨ་ནི་སོག་པོ་གི་མི་ཕྱེད་ཀ་ཅིག་མུ་མཐུད་དུ་རྒྱ་ནག་པ་གི་ཨ་ནི་ལྕགས་སྒྲོག་ནང་ལ་ཚུད་བསྡད་པའི་དངོས་ཡོད་གནས་ཚུལ་དེ་ངེས་པར་དུ་བརྗེད་ཉན་གི་མ་རེད། བརྗེད་མི་རུང་པ་རེད། རྒྱུ་མཚན་ག་རེ་རེད་ན་ཉི་ཧོང་པ་ལ་མཚོན་ན་ཁོ་རང་ཚོ་ངོས་ལེན་མ་བྱེད་ཐབས་མེད་པ་དེ་ག་རེ་རེད་ན། ཁོ་རང་ཚོ་ད་ལྟ་ལྷོ་སོག་པོ་རྒྱ་ནག་གི་དབང་སྒྱུར་འོག་ལ་བཅུག་ཡ་གི་དེའི་ནང་ལོགས་ལ་འགན་ཕྱེད་ཀ་ཉི་ཧོང་པ་ལ་ཡང་ཡོད་རེད་ཟེར་ཡ་དེ་རེད། དེ་ནས་ད་མཐའ་མ་གི་དོན་ཚན་དེ་རེད། དོན་ཚན་གསུམ་པ་དེ། བོད་མཐོ་སྒང་གི་ཁྲག་དྲི་ཁ་བའི་དེང་རབས་ཀྱི་ལོ་རྒྱུས་ཀྱི་རྒྱབ་ལོགས་སུ་བྲིས་ཡོད་པའི་ཨ་ནི་ཉི་ཧོང་གི་གཟུགས་བརྙན་ཟེར་ཡ་དང་། ཡང་ན་ཉི་ཧོང་གི་གྲུ་སྣ་ཟེར་ཡ་དང་དེ་འདྲ་རེད། ད་ཉི་ཧོང་དང་སོག་པོའི་བར་ལ། སོག་པོའི་བར་ལ་ཡོད་ཡ་གི་ཨ་ནི་གཏན་མ་ལོག་པའི་ཨ་ནི་ལས་དབང་དེ་དང་ཨ་ནི་ཐག་རིང་པོ་ད་ཀི་ལོ་མི་ཊར་སྟོང་ཕྲག་མང་པོ་གི་ས་ན་ཡོད་ཡ་གི་ཨ་ནི་བོད་གི་ཨ་ནི་དེང་རབས་ལོ་རྒྱུས་མཉམ་དུ་ཡང་འབྲེལ་བ་ཆགས་བསྡད་ཡོད་ཡ། འབྲེལ་བ་གཏིང་ཟབ་པོ་ཆགས་ཡོད་ཡ་དེ་འདྲ་ཅིག་རེད། གནད་དོན་འདིའི་སྐོར་ལ་ཨ་ནི་ཉི་ཧོང་པ་མང་པོ་ཅིག་གིས་ཨ་ནི་ཤེས་གི་མ་རེད། གནད་དོན་འདི་ཤེས་མཁན་ཧ་ཅང་གི་ཉི་ཧོང་པ་ནང་ཡིན་ན་ཡང་ཧ་ཅང་གི་ཉུང་ཉུང་རེད། ཕྱི་ལོ་1950ཐམ་པ་ཟླ་བ་6པ་ནང་ལ། འཛམ་གླིང་གི་མི་ཚང་མ་གི་ཨ་ནི་ད་ལྟ་བྱང་ཀོ་རི་ཡ་དང་། བྱང་ཀོ་རི་ཡ་གི་ཨ་ནི་ལྷོ་ཀོ་རི་ཡ་ལ་བཙན་འཛུལ་བྱེད་ཡ་ནི་ཨ་ནི་བྱུང་རྒྱུ་གི་ཀོ་རི་ཡ་དམག་འཁྲུག་དེ་ལ་དོ་སྣང་བྱས་ནས་དེ་ལ་མགོ་འཁོར་བའི་སྐབས་དུས་སུ་དེ། ལོ་དེའི་གི་ཟླ་བ་10པ་ནང་ལོགས་ལ། རྒྱ་ནག་མི་དམངས་བཅིངས་འགྲོལ་དམག་གི་ཨ་ནི་ད་བོད་ལ་སླེབས་པ་རེད། སྐབས་དེ་རྒྱ་ནག་གི་ཨ་ནི་བཅིངས་འགྲོལ་ཟེར་མི་དེ་འདྲ་འོག་ནས་ཨ་ནི་ཁོ་རང་ཚོ་གི་ཅིག་གུ་ཡངས་པོ་དང་སེམས་ཤུགས་ཡོད་ཡ་གི་དེ་འདྲ་གི་རྣམ་པ་ཞིག་གི་སྒང་ནས་ཨ་ནི་ཁོ་རང་ཚོ་གི་བཙན་འཛུལ་བྱེད་མཁན་གི་དམག་གི་ཅིག་རྣམ་འགྱུར་དེ་འདྲ་ཅིག་བསྟན་ནས་ཨ་ནི་བོད་ལ་ཡོང་བ་རེད། ཡིན་ན་ཡང་ཕྱི་ལོ་1956གི་ལོ་ནས་བཟུང་སྟེ། བོད་པ་གི་ཨ་ནི་རྒྱ་ནག་གི་བཙན་འཛུལ་ལ་ངོ་རྒོལ་བྱས་པའི་སྐབས་ནས་བཟུང་སྟེ། ད་བོད་ཀྱི་ས་ཆ་མང་པོ་ནས་ཨ་ནི་དྲག་པོ་གི་ཨ་ནི་ཡར་ལངས་བྱས་པ་རེད། ཡིན་ན་ཡང་རྒྱ་ནག་གི་ཕྱོགས་ནས་ཨ་ནི་སྙིང་རྗེ་སྤུ་ཙམ་ཡང་མེད་པའི་སྒོ་ནས་ཨ་ནི་བོད་མི་མང་ལ་ཨ་ནི་དམར་གསོད་ཆེན་པོ་དང་ཨ་ནི་དྲག་གནོན་བྱས་པ་རེད། ལོ་གསུམ་གྱི་རྗེས་ཀྱི་སྤྱི་ལོ་1959གི་ཟླ་བ་3པའི་ནང་ལོགས་ལ་ཨ་ནི་ཏཱ་ལའི་བླ་མ་གི་ཨ་ནི་མི་དབུ་ཁྲིད་ནས་ཨ་ནི་མི་མང་པོ་ཅིག་ཨ་ནི་རྒྱ་གར་ལ་བཙན་བྱོལ་ལ་འགྲོ་དགོས་བྱུང་སོང་བ་རེད། ད་སྐབས་དེ་ནས་བཟུང་སྟེ་ཨ་ནི་ཏཱ་ལའི་བླ་མ་ཆོས་རྗེ་ཏཱ་ལའི་བླ་མ་ཨ་ནི་བཙན་བྱོལ་ལ་བཙན་བྱོལ་ནས་ཨ་ནི་དུས་རབས་ཕྱེད་ཀ་ལྷག་ཨ་ནི་འགྲོ་ཡོད་ཡ་རེད། འགྲོ་ཚར་རེད། དེ་ནི་ཨ་ནི་དེང་རབས་ལོ་རྒྱུས་སྒང་གི་ང་ཚོ་ནམ་ཡང་བརྗེད་མི་འོས་པ་གི་ཨ་ནི་སྐྱོ་གར་ཆེན་པོ་ཅིག་རེད། ཨ་ནི་བོད་མི་མང་གི་བོད་མི་མང་གི་ཨ་ནི་ག་རེ་ཟེར་དགོས་རེད། འགོག་རྒོལ་དེ་ཨ་ནི་དེ་གི་ཨ་ནི་ད་རྒྱ་ནག་མི་དམངས་བཅིངས་འགྲོལ་དམག་ལ་དཀའ་ངལ་ཆེན་པོ་ཅིག་བཟོས་པའི་དེའི་སྐབས་སུ་ཨ་ནི་ད་སོག་པོ་གི་རྟ་དམག་དམག་དཔུང་དེ་དམག་དཔུང་གཅིག་དེའི་ནང་ལ་ད་རྒྱ་ནག་གི་བཅིངས་འགྲོལ་དམག་གི་ནང་ལ་ཡོད་རེད། ད་སོག་པོ་གི་རྟ་དམག་དེ་གི་ཨ་ནི་སྣེ་ཁྲིད་མཁན་དེ་ཚོ་ཨ་ནི་འཛམ་གླིང་འཁྲུག་ཆེན་གཉིས་པ་གི་འཛམ་གླིང་འཁྲུག་ཆེན་གཉིས་པ་མཇུག་མ་གྲོལ་བའི་སྔོན་ལ་ཨ་ནི་ཉི་ཧོང་ལ་སློབ་སྦྱོང་འགྲོ་མཁན་དེ་འདྲ་རེད། ཁོ་རང་ཚོ་གི་ཉི་ཧོང་གི་དེང་རབས་ཀྱི་དམག་དོན་གྱི་ཐབས་ཇུས་དང་། ཐབས་ལམ་ལ་སོགས་པ་སྦྱངས་ཡོད་རེད། དེ་མ་ཚད་ཁོ་རང་ཚོ་གི་ལག་པ་ནང་ན་ཡོད་ཡ་དེ་ཉི་ཧོང་གི་རལ་གྲི་རེད། ཁོ་ཚོ་ནི་ཧ་ཅང་གི་དཔའ་ངར་ལྡན་པའི་ཨ་ནི་དམག་དཔུང་ཅིག་བསྐྲུན་ཡོད་རེད། ཁོ་རང་ཚོ་ནི་ཨ་ནི་ད་དཔེར་ན་ཉི་ཧོང་གི་ཏ་ཧི་ཟེར་གོ་ནོ་འདིའི་མི་རིགས་ཀྱི་ནང་ལོགས་ཀྱི་ཨ་ནི་དྲག་རྩལ་པ་ནང་བཞིན་དེ་འདྲ་ཆགས་བསྡད་ཡོད་རེད། དེ་མི་ཆ་ནས་ད་ག་རེ་བྱེད་དགོས་པ་རེད་ཟེར་ན། ད་འཛམ་གླིང་འཁྲུག་ཆེན་གཉིས་པ་གི་རྗེས་ཀྱི་ཨ་ནི་ཁྲག་དྲི་གིས་ཁེངས་ཡོད་དོ་ཡ་གི་ཨ་ནི་དམག་འཁྲུག་འདི་གི་རྒྱབ་ལོགས་སུ། རྒྱབ་ལོགས་སུ། ཨ་ནི་བོད་མཐོ་སྒང་གི་དེང་རབས་ལོ་རྒྱུས་ཀྱི་རྒྱབ་ལོགས། འདི་ཚོ་ཚང་མ་ནི་ང་ཚོ་ག་རེ་མཐོང་གི་འདུག་ན། ངེས་པར་དུ་མཐོང་དགོས་ཡ་དེ་ཉི་ཧོང་གི་དྲི་མ་དེ་རེད། དྲི་མ་དྲི་མ་རེད། རྒྱུ་མཚན་ག་རེ་ཡིན་ན། ཉི་ཧོང་གི་ད་ལྟ་སོག་པོ་རྒྱ་ནག་གི་དབང་སྒྱུར་འོག་ནས་ཐར་ནས་ཨ་ནི་རང་བཙན་མངོན་འགྱུར་བྱེད་ཡ་གི་རེ་བ་དེ་ཨ་ནི་ཉི་ཧོང་པ་གིས་བཀག་རེད། ཕྱི་ལོ་1945ཟླ་བ་8པའི་ཚེས་11གི་རྗེས་ནས་ཨ་ནི་སོག་པོ་གི་དམག་མི། སོག་པོ་གི་དམག་མི་ཚོས་ཨ་ནི་ཁོ་ཚོ་དམག་དཔུང་ནང་ན་ཡོད་ཡ་གི་ཉི་ཧོང་གི་དམག་དཔོན་དེ་ཚོ་ཨ་ནི་བསད་བཞག་རེད། ད་ཕྱི་ལོ་1958ནས་བཟུང་སྟེ། ཨ་ནི་བོད་པ་གི་ཨ་ནི་རྒྱ་ནག་གི་བཙན་འཛུལ་ལ་འགོག་རྒོལ་བྱས་པ་དེ་གིས་སོག་པོ་གི་རྟ་དམག་ཡང་ཨ་ནི་བོད་པ་མང་པོ་གསོད་མཁན་གི་ཨ་ནི་ལག་དམར་ཆགས་རེད། སོག་པོ་གི་རྟ་དམག་གིས་ཡང་བོད་པ་མང་པོ་བསད་ཡོད་རེད། ད་འདི་ལྟ་བུའི་འགལ་ཟླ་ཅན་གྱི་ལོ་རྒྱུས་འདི་གི་དོན་གྱིས་ཨ་ནི་ག་རེ་བསྟན་གྱི་ཡོད་རེད་ཅེས་དོགས་འདྲི་ཅིག་ཡིན་ན་ཡང་རྩོམ་པ་པོ་གིས་ཡང་བསྐྱར་ནན་ཏན་གྱིས་བརྗོད་དགོས་ཡ་དེ། དེབ་འདི་ནི་སོག་པོ་དང་བོད་པ་གི་ལོ་རྒྱུས་ཀྱི་དེབ་ཁོ་ན་ཙམ་མ་ཡིན་པར། འདི་ནི་ཨ་ནི་ཉི་ཧོང་གི་ལོ་རྒྱུས་ཡང་ཡིན། ཨ་ནི་སེམས་སྐྱོ་དགོས་པ་ཞིག་ལ། དེབ་འདིའི་ནང་། དེབ་འདི་ནི་ཨ་ནི་སོག་པོའི་དམག་གི་ཨ་ནི་བྱས་རྗེས་ཀྱི་བྲིས་ཡ་གི་ལོ་རྒྱུས་ཀྱི་དེབ་དེ་འདྲ་མ་རེད། དེ་ལས་ལྡོག་སྟེ་དེབ་འདི་ནི་སོག་པོ་དང་ཉི་ཧོང་གི་དུས་རབས་21་གི་ནང་ལོགས་ནས། ད་འདི་དེང་རབས་ཅན་དུ་འགྱུར་ཡ་གི་འདི་བརྒྱུད་རིམ་དེ། བརྒྱུད་རིམ། དེང་རབས་ཅན་དུ་འགྱུར་ཡ་གི་བརྒྱུད་རིམ་གྱི་ལོ་རྒྱུས་དེ་རེད། ད་དེང་རབས་ཅན་ལ་འགྱུར་བའི་ཨ་ནི་འདི་རྣམ་པ་དེ་འདྲ་མི་འདྲ་ཡོད་རུང་། ཉི་ཧོང་པ་དང་སོག་པོ་ལ་མཚོན་ན། དེ་ལྟ་བུའི་རྣམ་པ་དེ་ག་རེ་རེད་ཟེར་ན། ཉི་ཧོང་གི་རལ་གྲི་དང་ཨ་ནི་རྟ་དམག་རེད། ད་དེབ་འདིའི་ནང་ལོགས་ནས་ཉི་ཧོང་གི་རལ་གྲི་དང་ཨ་ནི་རྟ་དམག་ལོ་རྒྱུས་ཀྱི་ཨ་ནི་ད་ལོ་རྒྱུས་ཀྱི་ག་རེ་ཟེར་དགོས་རེད། ད་སྲོག་ཤིང་ཟེར་ན་འདྲ། ཨ་ནི་ལོ་རྒྱུས་ཀྱི་ད་སྣེ་ལ་དྲངས་ནས། ཨ་ནི་སོག་པོ་དང་བོད་ཀྱི་སྐྱོ་གར་གི་བརྒྱུད་རིམ་དེ་ལ་ཨ་ནི་རིམ་པ་མང་པོ་ནས་ཨ་ནི་གླེང་བརྗོད་བྱེད་ཀྱི་ཡིན། ད་ང་ཚོ་རྟ་དམག་ཟེར་ཡ་འདི་གླེང་དུས་སྒང་ལ། རྟ་དམག་ཟེར་ཡ་འདི་དང་པོ་བྱུང་ཡ་དེ་ཨ་ནི་སོག་པོ་རེད། སོག་ཡུལ་རེད། ཨ་ནི་ཉི་ཧོང་པ་མང་པོ་ཅིག་གིས་རྟ་དམག་ཟེར་དུས་སྒང་ལ་དང་པོ་ཨ་ནི་ཇིང་གི་སི་ཁན་དྲན་ཡིད་ལ་འཁོར་ཡ་དེ་འདྲ་ཅིག་ཆགས་ཡོད་རེད། ཨ་ནི་སོག་པོ་གི་དེ་སྔོན་ཨ་ནི་ཡུ་རོབ་རྒྱལ་ཁབ་མང་པོ་ཅིག་ལ་བཙན་འཛུལ་བྱས། བཙན་འཛུལ་བྱེད་ཡ་བརྒྱུད་རིམ་དེའི་ནང་ལོགས་ནས་ཨ་ནི་ད་ལྟ་གི་ཇིང་གི་སི་ཁན་གི་རྟ་དམག་གི་ད་དམག་འཐབ་དང་འཐབ་ཇུས་དེ་ཚོ་ལ་ཇེ་ལེགས་དང་གོང་འཕེལ་དུ་བཏང་། དེའི་རྗེས་ནས། དེའི་རྗེས་ནས་ཨ་ནི་ད་ལྟ། ཨ་ནི་ད་ལྟ་ཡོན་གྱི་ཇག་པ་ཟེར་ཡ་དེ་ཚོ་གིས་ཨ་ནི་ཉི་ཧོང་ལ་ཕར་དམག་བརྒྱབ། དེ་ནས་ད་ཉི་ཧོང་གི་མིང་ཀྲི་ཝེ་ཤིན་ཟེར་ཡ་གི་དུས་སྐབས་དེ་ནས་ཨ་ནི་ད་ལྟ་གི་ཡུ་རོབ་ནས་ད་ལྟ་གི་ད་རྟ་དམག་གི་རྟ་དམག་གི་ཨ་ནི་དམག་འཐབ་ལེགས་བཅོས་བཏང་ཡོད་ཡ་དེ་ཨ་ནི་ནང་འདྲེན་བྱས་ཡ་རེད། དེ་ཡིན་པའི་ཆ་ནས་ད་ལྕགས་ཕག་ལོའི་དམག་འཁྲུག་དང་། ཉི་ཧོང་དང་ཨུ་རུ་སུ་གི་དམག་འཁྲུག་གི་ནང་ལོགས་ནས་ཨ་ནི་ཉི་ཧོང་ལ་རྒྱལ་ཁ་ཐོབ་ཡོད་རེད། དེ་འདྲའི་གི་བརྒྱུད་རིམ་ནང་ལོགས་ནས་ད་གོ་ལྡོག་གིས་སོང་ཡོད། སོག་པོ་གི་གཞོན་ནུ་དེ་ཚོ་གི་ཕ་ཁ་ཕར་འཁོར་ནས་ད་ལྟ་ཉི་ཧོང་གི་ཚུལ་ནས་ཨ་ནི་ད་ལེགས་བཅོས་བཏང་ཟིན་པའི་འདི་ཉེ་རབས་ཀྱི་རྟ་དམག་གི་དམག་འཐབ་དང་། ད་དམག་རྩལ་ལ་སོགས་པ་ཨ་ནི་ནང་འདྲེན་བྱེད་དགོས་ཡ། སློབ་སྦྱོང་བྱེད་དགོས་ཡ་དེ་འདྲ་བྱུང་བ་རེད། ལོ་རྒྱུས་ཟེར་ཡ་འདི་དངོས་གནས་བློ་ཡུལ་ལས་འདས་པ་གི་དེ་འདྲ་གི་གནད་དོན་ཅིག་རེད་ཟེར། ད་ཉི་ཧོང་གི་རལ་གྲི་དང་རྟ་དམག་ཟེར་ཡ་འདི་གཉིས་ཀྱིས་ཨ་ནི་བསྒྲིགས་པའི་བོད་དང་སོག་པོ་གི་ རྙོག་དྲ་ཆེ་བའི་ཨ་ནི་སྐྱོ་གར་གྱི་ལོ་རྒྱུས་དེ་ཨ་ནི་བསྒྲིགས་ཡོད་རེད། འདིའི་གནད་དོན་འདི་ཨ་ནི་ཅིག་དེ་ལ་ཨ་ནི་སུ་ཅིག་གི་ཅིག་ག་རེ་ཟེར་དགོས་རེད། ཐུགས་མི་ཕོད་པ། དེ་གླེང་མི་ཕོད་པ། ཡང་ན་དེ་ནི་དམ་དྲག་ཆེ་བའི་ཨ་ནི་བརྗོད་གཞི་ཅིག་ཡིན་པ་དང་། ད་ག་ནང་བཞིན་དེང་རབས་ཀྱི་ལོ་རྒྱུས་ཀྱི་ཨ་ནི་སྟོང་ཆ་ཅིག་ཡིན་པ་འདི་མ་འགྲིག་གི་ཡོད་རེད། གལ་ཏེ་དེབ་འདི་གིས་ད་གོང་ནས་བཤད་ཡག་གི་ཨ་ནི་བཤད་མི་ཕོད་པ་ཐུག་མི་ཕོད་པ་དང་ཨ་ནི་དམ་དྲག་བྱས་ཡོད་ཡག་དང་ཡང་ན་དེང་རབས་ཀྱི་ལོ་རྒྱུས་ཀྱི་སྟོང་ཆ་དེའི་སྐོར་ལ་འགྱུར་བ་ཏོག་ཙམ་ཅིག་བཏང་ཐུབ་ཡོད་ན་དེ་ཨ་ནི་རྩོམ་པ་པོ་ལ་མཚོན་ན་ཧ་ཅང་གི་དགའ་འོས་པ་ཞིག་དང་ཨ་ནི་བློ་བདེ་བ་ཅིག་ཏུ་གྱུར་ཡོད་པ་རེད། ལགས་སོ། ད་འདིའི་བར་དུ་ཨ་ནི་ད་ལྟ་དེབ་ད་གོང་ནས་ང་ཚོས་ངོ་སྤྲོད་བྱེད་བཞིན་པའི་སོག་པོའི་རྟ་དམག་གི་ཨ་ནི་ཉི་ཧོང་གི་རལ་གྲི། ད་བོད་དུ་ཨ་ནི་སླད་དུ་ལྡང་བ་ཟེར་ཡག་གི་ཨ་ནི་ད་དེབ་འདིའི་གི་རྩོམ་པ་པོ་ཁོ་རང་གི་ད་ཉི་ཧོང་གི་དེབ། ཉི་ཧོང་གི་ཡི་གེ་ནང་བྲིས་དུས་སྒང་ལ་བྲིས་རྒྱུ་གི་ཨ་ནི་སྔོན་གླེང་ད་རེད། ད་ད་རིང་འདི་ནས་མཚམས་བཞག་གི་ཡིན། རྗེས་མ་གཟའ་པ་སངས་ལ་ཨ་ནི་འདི་དེབ་འདི་གི་ཉི་ཧོང་གི་སྐད་ཡིག་ནང་ནས་ཚུར་རྒྱ་ཡིག་ནང་བསྒྱུར་མཁན་གྱི་བསྒྱུར་པ་པོ་གི་ཡང་མཐའ་མཇུག་ཅིག་བྲིས་ཡོད་རེད། ད་ཅིག་ག་རེ་ཟེར་དགོས་རེད། ཁོ་རང་གི་ཚོར་བ་བསྒྱུར་པ་པོ་ཁོ་རང་གི་ཡང་ལྟ་སྟངས་ཁ་ཤས་ཅིག་བཀོད་ཡོད་རེད། ཨ་ནི་དེ་མ་ངོ་སྤྲོད་བྱེད་ཀྱི་ཡིན། དེ་ངོ་སྤྲོད་བྱས་ཚར་ནས་ཨ་ནི་ད་ལྟ་དེབ་ངོ་སྤྲོད་བྱས་ན་ཨ་ནི་ཅིག་ཕྱོགས་ཡོངས་ནས་དེབ་འདི་ལ་ངོས་འཛིན་དང་འདི་གི་ཅིག་ག་རེ་ཟེར་དགོས་རེད། རྒྱུས་ལོན་བྱེད་ཡ་ལ་ཕན་ཐོགས་ཀྱི་རེད་བསམ་གྱི་འདུག་དེ་འདྲའི་གནས་ལ་ད་ད་རེས་འདི་ནས་མཚམས་འཇོག་གི་ཡིན། ཨ་ནི་བདུན་ཕྲག་རྗེས་མ་ནང་མཇལ་ཡོང་།